ཚང་མ་ལ་འཚམས་འདྲི་ཞུ། ང་སང་ཉིན་རིམ་པ་དོན་གྲུབ་ཡིན། དེ་རིང་ནི་སྤྱི་ལོ་2025གི་སྤྱི་ཟླ་11པའི་ཚེས་28 གཟའ་པ་སངས་རེད། ཐེངས་འདིའི་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ཉེ་ཆར་གུ་གལ་ཁེ་གཉེར་ཁང་གིས་Gemini་3གསར་འདོན་བྱས་པ་དང་། དེ་ནི་ད་ད་ཡོད་ཀྱི་མིས་བཟོས་རིག་ནུས་ཀྱི་སྔོན་ཐོན་གྱི་མཉེན་ཆས་གཞན་ལ་ཡང་ད་འགྲན་ཟླ་ཆེན་པོ་ཅིག་བྱས་པ་རེད། དེའི་སྐོར་གྱི་གནས་ཚུལ་བརྗོད་ཚུལ་ཅི་མ་གཞན་དུ་རིམ་པས་གཟིགས་རོགས་གནང་། གལ་ཆེ་བའི་གནས་ཚུལ་གཞན་གཅིག་ལ་ཡང་ད་གུ་གལ་གྱི་Gemini་3ད་ཉེ་ཆར་སྤྱི་ཟླ་11པའི་ཚེས་19ལ་ད་AI གི་སྡིངས་ཆའི་སྟེང་དུ་དངོས་སུ་Gemini་3དེ་དུས་སུ་འདོན་སྤེལ་བྱས་པ་དང་། Gemini་3དེ་ཡིན་ན་ད་ད་ལྟའི་གི་ཆ་ལ་ཡང་མིས་བཟོས་རིག་ནུས་ཀྱི་ཐོན་རྫས་མང་པོ་ཅིག་ཡོད་པ་དེའི་ནང་གི་ད་ཧ་ཅང་གི་སྤུས་ཚད་ཡོད་བསྡད་པའི་གི་མིས་བཟོས་རིག་ནུས་ཀྱི་མཉེན་ཆས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟའི་གི་Gemini་3དེ་ཡིན་ན་ཀྱི་སྣ་མང་གི་ལས་ཀ་བྱེད་ཐུབ་མཁན་གྱི་མིས་བཟོས་རིག་ནུས་ཅིག་ཆགས་བསྡད་ཡོད་པ་རེད། དཔེར་ན་ད་དེ་གི་ཀོ་ཌིང་བྱེད་ཡག་གི་ལས་ཀ་རེད། དེ་བཞིན་གྱི་ད་བརྙན་བཟོ་ཡག་དང་ད་གཏན་ཚིགས་ཀྱི་དེ་འདྲའི་གང་རྩིས་རྒྱག་དེ་ཧ་ཅང་གི་ཚད་མཐོ་བའི་གཏན་ཚིགས་ཀྱི་ད་ལས་ཀ་བྱེད་ཡག་དེ་འདྲ་ང་ཚོ་དབྱིན་སྐད་ཡིན་ན་ཞུ་བ་ཡིན་ན་high level reasoning ལབ་དེ་དེ་ཆགས་བསྡད་ཡོད། ད་མཉེན་ཆས་གཅིག་གིས་སྣ་མང་གི་ལས་ཀ་བྱེད་ཐུབ་ཡ་དེ་ད་ད་ལྟའི་གི་འཛམ་གླིང་གི་ནང་གི་ད་མིས་བཟོས་རིག་ནུས་ཀྱི་མཉེན་ཆས་དེ་འདྲའི་སྒང་ལ་ལས་ཀ་བྱེད་བསྡད་མཁན་ཚོ་གི་ད་མཐར་ཐུག་གི་དམིགས་ཡུལ་དེ་ཆགས་བསྡད་ཡོད་རེད། ད་ཁོང་ཚོ་གི་ད་ཅི་ད་ལྟ་གི་ད་ཅི་ད་ལྟའི་ཆ་ལ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་རེད། དེ་བཞིན་གྱི་སྒེར་གྱི་ཚོགས་པ་གི་ཁེ་གཉེར་ཁང་དེ་འདྲའི་གི་ད་ཤུགས་རྒྱག་ད་AI སྒང་ལ་ད་འགྲན་བསྡུར་དང་ཤུགས་སྣོན་ཨ་སྒོར་ཐེར་འབུམ་མང་པོ་གི་མ་རྩ་བཙུགས་བྱས་དེ་འདྲའི་ཤུགས་སྣོན་བྱེད་དགོས་ས་གནད་དོན་གཙོ་བོ་གཅིག་ནི། ད་ལྟ་དབྱིན་སྐད་ཐོག་ལ་ཞུས་པ་ན་GI ལབ་དེ་ཆགས་བསྡད་ཡོད་རེད། General Intelligence ལབ། ད་འདི་ག་རེ་རེད་ཟེར་ན། ད་མཉེན་ཆས་གཅིག་གམ་ད་ཅ་ལག་གཅིག་གིས་ལས་ཀ་སྣ་མང་བྱེད་ཐུབ་ཡ། ད་ལྟ་ང་ཚོ་མི་འདྲ་བོ་ཡིན་ན་ད་ལས་ཀ་མི་ནང་བཞིན་གྱི་ད་ལས་ཀ་སྣ་ཁ་མང་པོ་ཞེ་པོ་ཅིག་ལ་ཡ་དེ་འདྲ་བྱེད་ཐུབ་པའི་གི་ནུས་པ་ཅིག་ཡོད་པ་དེ་འདྲའི་གི་ད་ནུས་པ་ཅིག་ཡ་ཅིག་AI གི་ཅིག་བཟོ་ཐུབ་ཡ་གི་དེ་འདྲ་དེ་ཡིན་ན། ད་འདིར་འཛམ་གླིང་གི་ཡོད་བསྡད་པའི་ཁེ་གཉེར་ཁང་དང་དེ་བཞིན་གྱི་ད་རྒྱལ་ཁབ་ཀྱི་འགོ་ཁྲིད་བསྡད་པའི་གི་AI གི་དེ་འདྲའི་གི་ང་ཚོ་སྤྲིན་ཁ་དེ་ཚོ་ཚང་མའི་གི་མཐར་ཐུག་དམིགས་ཡུལ་དེ་ད་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་གི་ད་གུ་གལ་གྱིས་བཏོན་པའི་གི་Gemini་3དེ་ཡིན་ན་ད་སྣ་མང་གི་ལས་ཀ་བྱེད་ཐུབ་མཁན་གྱི་མཉེན་ཆས་ཅིག་ཆགས་བསྡད་ཡོད་རེད། དེ་རེད་ལ། དེ་བཞིན་གྱི་ད་ལྟའི་གི་Gemini་3དེ་ཡིན་ན་ད་ལྟའི་ཆ་ལ་ད་སྤུས་ཚད་ཚད་མཐོ་པོ་ཅིག་སླེབས་བསྡད་ཡོད་པ་མ་ཟད། གནད་དོན་གཅིག་ག་རེ་ཡོད་རེད་ཟེར་ན། ད་Gemini་3དེ་ཡིན་ན་གུ་གལ་གྱི་ཁེ་གཉེར་ཁང་གི་སྟོན་མཇུག་གི་ཅིག་ཡིན་པ་སོང་ཙང་དེ་ལས་གུ་གལ་དེ་ལ་ཡང་ད་མཐུན་རྐྱེན་ཕུན་སུམ་ཚོགས་པ་AI གི་ད་མཉེན་ཆས་དེ་ཚོ་ཡར་རྒྱས་བཏང་ཐུབ་པ་དང་། AI གི་ད་ཁོར་ཡུག་ཕུན་སུམ་ཚོགས་པ་ཞེ་དྲག་ཞེ་པོ་ཅིག་ཡོད་བསྡད་པ་ཡིན་པ་རེད། ད་དཔེར་ན་ད་ལྟ་གི་Gemini་3དེ་ཡིན་ན་ད་AI གི་ད་ལྟ་ཡོད་བསྡད་པའི་སྤུས་ཚད་ཆེན་པོ་ཡོད་བསྡད་པ་དེ་ལ་ཡང་ད་མུ་མཐུད་ནས་རྒྱ་སྐྱེད་དང་ཚད་མཐོ་གི་ཡར་རྒྱས་འགྲོ་བའི་ཐོག་ལ་ད་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་གནས་སྟངས་ཆགས་ཡོད་སོང་ཙང་། ད་དཔེར་ན་དེ་ནས་ཡང་། Algorithms ད་ཨིན་ཇིའི་ནང་ལ་ཁོ་ཚོ་དེ་ལ་ད་དེ་ད་བོད་སྐད་ནང་ལ་ད་ལྟའི་གི་ཚེ་ལ་ཚིག་ཇི་མ་ཇི་བཞིན་དེ་ད་ལྟ་ཅིག་ཧ་གོ་མ་སོང་། དེ་ཡིན་ན་ཡང་དེ་ནི་ད་AI མིས་བཟོས་རིག་ནུས་ཀྱི་ད་ལས་ཀ་བྱེད་སྟངས་ཀྱི་ང་ཚོ་མི་འདྲ་བ་ཡིན་ན་ཀླད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལས་ཀ་ག་རེ་ཡོད་བྱེད་པ་ད་ང་ཚོ་ལས་ཀ་ག་རེ་བྱེད་དགོས་མི་དགོས་དང་ག་འདྲས་བྱེད་དགོས་མི་དགོས་ཟེར་ཡ་དེ་གི་སྟངས་འཛིན་བྱེད་མཁན་ཡང་ལམ་སྟོན་བྱེད་མཁན་གྱི་ལམ་སྟོན་བྱེད་མཁན་གྱི་ད། དེ་ལ་algorithms དེ་ལབ་པ་རེད། དེ་འདྲ་སོང་ཙང་ད་algorithm དེ་ཡོད་པའི་སྒང་ལ་དེ་ཌེ་ཊ། ཌེ་ཊ་ཟེར་ད་ང་ཚོ་གི་AI གི་དེ་ཚོ་ལས་ཀ་བྱེད་པ་ལ་ཐོག་མར་ཁོ་རང་ལ་AI དེ་ལ་ཡར་ཅིག་བཅུག་བྱས་ནས་དེ་གི་མར་གནས་ཚུལ་ཐོན་དགོས་རེད། ད་ཡར་བཅུག་ཡག་གི་གནས་ཚུལ་ཡང་ཡར་བཅུག་ཡག་གི་གནས་ཚུལ་ཡང་ད་ཤེས་བྱའང་གོ་རྟོགས་དེ་ཚོ་ཡར་ཐོག་མར་ཡར་བཅུག་དགོས། དེ་ལ་ཡང་ད་ཌེ་ཊ་ལབ་དེ་རེད། དེ་བཞིན་གྱི་ཅིབ་སི། ད་ཅིབ་སི་ཡིན་ན་ད་ལྟའི་འཛམ་གླིང་ན་ཡོད་བསྡད་པའི་གི་AI ཁེ་གཉེར་ཁང་མིས་བཟོས་རིག་ནུས་ཁེ་གཉེར་ཁང་གཞན་པ་ཚོ་ལ་མང་པོ་ཅིག་ལ་ཡང་སོ་སོ་རང་གིས་བཟོ་སྐྲུན་བྱས་པའི་གི་ཅིབ་སི་མེད་པ་ཡིན་པ་ཡིན་ན་ཡང་། ད་ལྟ་གུ་གལ་གྱི་བཏོན་གུ་གལ་དེ་ཡིན་ན་ད་སོ་སོ་རང་གིས་བཏོན་པའི་གི་ཅིབ་སི་ཡོད་པ་ཡིན་པ་རེད། ད་ལྟ་དེ་ཡིན་ན་ཁོ་ཚོའི་ཅིབ་སི་དེ་ལ་མིང་ལ་ཡང་TPUs དུ་ཟེར་ལབ་འདུག་འདི་རེད། དེ་བཞིན་གྱི་ད་དེ་ཙམ་མ་ཟད་པའི་GCP Global Cloud Platform ཟེར་དེ་ཆགས་བསྡད་ཡོད་རེད། ད་དེ་ད་ཧ་ཅང་གི་རྒྱ་ཆེན་པོ་དང་། ད་དེ་ནང་ལ་ཌེ་ཊ་དམིགས་བསལ་རྒྱ་ཆེན་པོ་བྱས། དེ་བཞིན་གྱི་ད་ང་ཚོ་གི་རྩིས་འཁོར་ལབ་རེད། ཀམ་པིའུ་ཊིང་ནུས་པ་ཧ་ཅང་གི་ཤུགས་ཆེན་པོ་ཡོད་བསྡད་པའི་ད་ལྟེ་གནས་ལབ་རེད། དེ་འདྲའི་གི་ཆ་རྐྱེན་འཛོམས་བསྡད་པའི་གི་ཆགས་བསྡད་པ་སོང་ཙང་། ད་ལྟ་Gemini་3དེ་ཡིན་ན་མུ་མཐུད་ནས་ཡར་རྒྱས་འགྲོ་རྒྱུ་གི་ད་མཐུན་རྐྱེན་ཆ་ཚང་བ་ཅིག་ཡོད་བསྡད་པའི་གི་གནས་སྟངས་ཆགས་བསྡད་པ་སོང་ཙང་། ད་དེ་གུ་གལ་གི་ད་ལྟ་Gemini་3དེ་ནི་ད་ཁོར་ཡུག་དང་མཉེན་ཆས་གཉིས་ཀ་ད་ཕུན་སུམ་ཚོགས་པ་ཡོད་བསྡད་པའི་གི་མཉེན་ཆས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐོག་མའི་གི་ད་ཇི་མི་ནའི་འཕྲུལ་རིག་དེ་ཡིན་ན་ད་སྔོན་ལ་གསུངས་པ་ནང་བཞིན་རེད། ད་ད་ལྟའི་གི་འཛམ་གླིང་ནང་ཡོད་བསྡད་པའི་གི་ད་མིས་བཟོས་རིག་ནུས་ཀྱི་མཉེན་ཆས་གཞན་པ་ཚོ་ཡིན་པས་ན། ཆེ་ཊི་ཇི་པི་ཊི་གཙོས་པའི་གི་མཉེན་ཆས་གཞན་པ་ཚོ་ཡིན་པས་ན། ད་ཅིབ་སི་དེ་ཚོ་མང་ཆེ་བ་ནི་ད་ལྟ་ཨེན་ཝི་ཌི་ཡ་ཟེར་ཡ་གི་ཁེ་གཉེར་ཁང་དེ་གི་ད་མཐུན་སྦྱོར་བྱས་ནས་མཐུན་རྐྱེན་སྦྱར་བྱས་ནས་ད་དེ་གི་ཨེན་ཝི་ཌི་ཡ་གི་ཅིབ་སི་དེ་བེད་སྤྱོད་བཏང་དེ་ནས་ད་དུས་སུ་ད་སོ་སོ་གི་བཏོན་པའི་གི་ཨེ་ཨའི་གི་མཉེན་ཆས་དེ་སྐོར་སྐྱོད་བྱེད་བསྡད་ཀྱི་ཡོད་ད་ཆགས་བསྡད་ཀྱི་ཡོད་པ་ཡིན་ན་ཡང་། ད་ད་ལྟའི་གི་ཇེ་མི་ནའི་3་དེ་ཡིན་ན་ད་ཁོང་ཚོ་རང་གིས་བཏོན་པའི་གི་ཅིབ་སི་ཇི་པི་ཡུ་དེ་རང་སྒང་ལ་ད་དེ་རང་གི་ལས་ཀ་བྱས་བྱས་ནས་དེ་གི་རང་གི་ཐོག་ནས་ལས་ཀ་བྱས་བྱས་ནས་ལས་ཀ་བྱེད་པའི་གི་ད་མཉེན་ཆས་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། ད་དེ་གི་རྐྱེན་པས་གི་ཉེ་ཆར་ཡིན་ན་ད་ཨོ་པན་ཨེ་ཨའི་ལབ་པ་རེད། ཨོ་པན་ཨེ་ཨའི་གི་ད་དེ་ལ་ཡང་ད་ད་ལྟའི་ཆ་ལ་ཡིན་ན་ད་ཨོ་པན་ཨེ་ཨའི་དེ་ད་འཛམ་བུ་གླིང་ནང་གི་ཨོ་པན་ཨེ་ཨའི་ཟེར་ད་རྣམ་པ་ཚོ་ཧ་གོ་གི་ལ། ཨོ་པན་ཨེ་ཨའི་ཟེར་ད་ཆེ་ཊི་ཇི་པི་ཊི་གི་དེ་འདོན་མཁན་གྱི་ད་ཁེ་གཉེར་ཁང་དེ་ཆགས་བསྡད་ཡོད་རེད། སོང་ཙང་ད་ཨོ་པན་ཨེ་ཨའི་གི་ད་དེ་ལ་ཡང་ད་ཆེ་ཊི་ཇི་པི་ཊི་ལ་ད་འགྲན་བསྡུར་བྱེད་མཁན་དང་དེ་ལ་ཡང་འགྲན་ཟླ་ཤུགས་ཆེན་པོ་ཅིག་སླེབས་ཡོད་པ་སོང་ཙང་ད་ཨོ་པན་ཨེ་ཨའི་ལ་ད་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་དགོས་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡིན་ན་ད་ཨོ་པན་ཨེ་ཨའི་འཛམ་གླིང་གི་སྡིངས་ཆའི་གི་ཨེ་ཨའི་གི་སྡིངས་ཆ་དེའི་སྟེང་ལ་ད་ལྟའི་ཆ་ལ་འགོ་ཁྲིད་མཁན་ཅིག་ཆགས་བསྡད་ཡོད་པ་ཡིན་ན་ཡང་ད་ཇི་མི་ནའི་3་སྤུས་ཚད་ཡོད་བསྡད་པ་དུས་མཐུན་པའི་རྐྱེན་གྱིས་བརྟེན་ནས་ད་གནས་སྟངས་ལ་བརྟེན་བྱས་ནས་ད་དེ་ལ་ཡང་ཇི་མི་ནའི་གུ་གུལ་ཨོ་པན་ཨེ་ཨའི་ལ་ད་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཡོད་སོང་ཙང་། ཡིན་ན་ཡང་ད་ཉེ་ཆར་ཨོ་པན་ཨེ་ཨའི་གི་གཙོ་འཛིན་ཡང་སི་ཨི་ཨོ་སམ་ཨལ་ཊི་མན་ཁོ་རང་གིས་ད་ཇི་མི་ནའི་3་ཐོན་པ་དེ་ལ་ཡང་ད་འཚམས་འདྲི་གི་ཡི་གེ་མཐོང་རྒྱུ་ཡོད་པ་ཡིན་འཚམས་འདྲི་ཞུས་ཡོད་པ་ཡིན་ན་ཡང་། ཡིན་ན་ཡང་ད་ཁོ་རང་ལ་མུ་མཐུད་ནས་ད་ཅིག་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པ་གནས་སྟངས་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔོན་ལ་གསུངས་པ་ནང་བཞིན་རེད། ད་ཇི་མི་ནའི་3་དེ་སྤུས་ཚད་ཧ་ཅང་ཡག་པོ་ཅིག་ཡོད་བསྡད་པའི་སྒང་ལ་ཡིན་ན་ཡིན་པའི་སྒང་ལ་ཡང་ད་ད་ལྟའི་གི་གུ་གུལ་གི་ད་མཉེན་ཆས་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་ད་ལྟའི་གི་ད་གུ་གུལ་གི་འཛམ་བུ་གླིང་གི་ཁྱབ་རྒྱའམ་འཛམ་བུ་གླིང་ནང་ཁྱབ་རྒྱའམ་ད་གུ་གུལ་བེད་སྤྱོད་བཏང་མཁན་མི་འབོར་དེ་ཧ་ཅང་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་སོང་ཙང་གུ་གུལ་བེད་སྤྱོད་བཏང་དུས་སྐབས་སུ་གུ་གུལ་བེད་སྤྱོད་བཏང་དུས་ཡོད་ཡིན་ན། ད་ད་ལྟ་གི་ཇི་མི་ནའི་3་དེ་གུ་གུལ་གི་ད་ཡན་ལག་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་དམིགས་བསལ་གྱི་མཉེན་ཆས་ཕབ་ལེན་མ་བྱས་ན་ཡང་དེ་གི་ཡན་ལག་ལྟ་བུ་ཅིག་ད་བེད་སྤྱོད་བཏང་ཆོག་ཆོག་གི་དེ་འདྲ་ཅིག་ཡིན་པ་སོང་ཙང་ད་ད་ལྟའི་ཆ་ལ་ཡིན་ན། ད་གུ་གུལ་ག་ཚོད་ལ་ཇི་མི་ནའི་ཡང་ད་ཅིག་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་ཙང་དེ་འདྲའི་ཅིག་གི་ཐོག་ནས་སྤུས་ཚད་ཡག་པོ་ཡོད་བསྡད་པ་དང་དེ་བཞིན་གྱི་ད་ཁྱབ་རྒྱ་ཧ་ཅང་ཆེན་པོ་ཡོད་བསྡད་པ་དེ་ཚོ་གཉིས་དེ་འདྲའི་ཅིག་གི་རྐྱེན་པས་ཀྱི་ད་ལྟའི་གི་ཨེ་ཨའི་གི་ད་སོ་སོ་གི་གོ་ས་དང་འཛམ་གླིང་ནང་དེ་འདྲའི་གི་ཆེན་པོ་ཅིག་ཟིན་བསྡད་པ་དེ་ལ་ཡང་ད་ཧ་ཅང་གི་ཉེན་ཁ་ཤུགས་ཆེན་པོ་ཅིག་ཏུ་སླེབས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་རེད། ད་ད་ལྟའི་གི་ཇི་མི་ནའི་3་དེ་གི་ད་ལས་ཀ་སྤུས་ཚད་ཧ་ཅང་གི་ཡག་པོ་བྱེད་ཀྱི་ཡོད་པའི་གི་དེ་གི་གནས་སྟངས་དེ་ད་སྤྱི་ཟླ་11་པའི་ཚེས་9་ནས་ཐོན་པ་རེད་པ། དེ་ནས་གི་དེ་ཐོན་ཟིན་པའི་རྗེས་ད་དེ་གི་ལས་ཀ་ཧ་ཅང་གི་ཚད་མཐོ་པོ་ཅིག་བྱེད་ཀྱི་ཡོད་པའི་གི་ད་དེ་ཡང་ཤེས་རྟོགས་བྱུང་རྗེས་དེ་གི་སྐད་ཆ་དེ་གི་ད་ཧ་ཅང་གི་དྲ་རྒྱ་ཁག་རེད་མི་མང་པོ་ཅིག་ལ་དེ་ཁྱབ་རྒྱ་ཕྱིན་བྱས་ནས་ད་ད་ལྟའི་གི་ཁ་སང་ངེད་ཀྱི་གསར་འགྱུར་ཅིག་ལ་ཐོན་དེ་སྐོར་ལ་བཤད་ཟིན་པ་ཡིན་ཅེ་ན་བརྗེད་པ་དང་། དེ་གི་རྐྱེན་པས་ཀྱི་ད་འཛམ་གླིང་ནང་གི་འཕྲུལ་ཆས་ཀྱི་སྒང་ལ་ཡང་ད་ཁེ་གཉེར་ཁང་ཚོང་པ་ཁེ་གཉེར་ཁང་མང་པོ་ཅིག་གིས་ད་ཇི་མི་ནའི་གི་བེད་སྤྱོད་བཏང་བསྡད་པའི་གི་གུ་གུལ་གི་ཆིབ་སི་ཇི་པི་ཡུ་དེ་ད་ཉོ་ཡག་གི་འགོ་བཙུགས་པའི་གི་ཉོ་ཡག་ད་ཉོ་རྒྱུ་དེ་ད་ཁྱབ་རྒྱ་ཆེ་རུ་ཕྱིན་པའི་གི་གནས་སྟངས་ཅིག་ཆགས་ཡོད་པ། སོང་ཙང་ད་དཔེར་ན་དེ་ཡིན་ན་ཨན་ཐོ་རོ་པིག་གི་ཇི་པི་ཡུ་ཆིབ་སི་དེ་ས་ཡ་གཅིག་ཉོ་ཡོད་པ་དང་དེ་བཞིན་གྱི་ད་མེ་ཊ་གི་ཁེ་གཉེར་ཁང་དེ་ཡིན་པ་ཡིན་ན་ཡང་ད་ཇི་པི་ཡུ་གི་ཆིབ་སི་དེ་ཉོ་ཡག་གི་གཏན་འཁེལ་དེ་ད་ཅིག་ལས་ཀ་ལས་རིམ་ཅིག་འགྲོ་བསྡད་པ། དེ་འདྲ་སོང་ཙང་དེ་གི་གནད་དོན་གྱི་རྐྱེན་པས་ཀྱི་གནད་དོན་དེ་གི་རྐྱེན་པས་ཀྱི་ད་ཨེན་ཝི་ཌི་ཡ་ཡིན་ན་ད་སྤྱིར་བཏང་བྱས་ན་ཨེན་ཝི་ཌི་ཡ་གི་ད་ནང་བཞིན་མེ་ཊ་དེ་ཚོ་ལ་ཨེན་ཝི་ཌི་ཡ་གི་ཁེ་གཉེར་ཁང་དེ་གིས་བཏོན་པའི་གི་ཆིབ་སི་ད་ལྟ་ཡིན་ན་བེད་སྤྱོད་བཏང་བསྡད་ཀྱི་ཡོད་པ་ཡིན་ན་ཡང་ད་ད་ལྟའི་གི་གནས་ཚུལ་འགྱུར་བ་ཆེན་པོ་ཅིག་ཕྱིན་བྱས་ནས་ད་མེ་ཊ་ཡིན་པ་ཡིན་ན་ཇི་པི་ཡུ་གུ་གུལ་གྱིས་བཏོན་པའི་གི་ཆིབ་སི་དེ་ཉོ་ཡག་གི་འགོ་བཙུགས་ཡོད་སོང་ཙང་གནད་དོན་དེ་འདྲ་གི་རྐྱེན་པས་ཁ་སང་ཉེ་ཆར་ད་ཨེན་ཝི་ཌི་ཡ་གི་ཁེ་གཉེར་ཚོགས་པའི་གི་མ་འཇོག་གི་ཁྲོམ་རའི་གི་ནང་གི་བརྒྱ་ཆ་ཉི་མ་གཅིག་ལ་བརྒྱ་ཆ་3་ཙམ་འདི་མར་ཟག་ཡོད་པའི་གི་གནས་སྟངས་ཅིག་ཆགས་ཡོད་པ་དང་དེ་ལ་བརྟེན་ནས་ད་ཨེན་ཝི་ཌི་ཡ་གི་ཉི་མ་གཅིག་ལ་ཡ་ད་ཨ་སྒོར་ཐེར་འབུམ་250་ཙམ་ད་མེད་པ་ཆགས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་སོང་གནས་སྟངས་འདི་རེད། དེ་བཞིན་ཐེངས་འདི་གི་ད་ཇི་མི་ནའི་3་ཐོན་པ་དེ་ལ་ཡ་གང་ལ་ན་ཅི་རེད་ཨོ་པན་ཨེ་ཨའི་གི་སྦྱིན་བདག་སེམ་ཨལ་ཊི་མན་ཁོ་རང་གིས་འཚམས་འདྲི་ཞུས་ཡོད་པ་རེད་ཞུས་ཡོད་རེད་ལ། དེ་བཞིན་གྱི་ཇེ་སན་ཧུའ་ཁོ་རང་ཡིན་པས་ནས་ཁོ་རང་གིས་འཚམས་འདྲི་གི་ཡི་གེ་ གྲོས་ཚོགས་སུ་བཏང་ཡོད་པ་རེད། གཅིག་མཚུངས་སུ་ཨི་ལོན་མཱ་སི་ཡིན་པ་ཡིན་ན་དེ་ལ་ཡང་ཐེངས་འདི་གི་ཁོ་རང་གི་ལས་འགུལ་དེ་ལ་ཡང་དེ་འཚམས་འདྲི་ཞུས་ཡོད་པ་རེད། ཡིན་ནའི་ཡང་གཅིག་མཚུངས་ཀྱི་རྒྱལ་སྲས་ནོ་བ་ཁོ་རང་ཡིན་པ་ཡིན་ན་དེ་གི་ཐོག་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པ། རྒྱལ་སྲས་ནོ་བ་ཁོ་རང་ག་རེ་ཆགས་ཀྱི་རེད་ཟེར་ན། ཁོ་རང་དང་ད་ལྟ་ཇི་མི་ནའི་གི་དེ་བེད་སྤྱོད་བཏང་བསྡད་པའི་ཅིབ་སི་དེ་ནི་ད་ཅིབ་སི་སྒང་ལ་ཁོ་ཚོ་འགྲན་བསྡུར་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། སོང་ཙང་ད་ད་ལྟའི་གི་ཐད་ལ་ཡ་ད་ལྟའི་གི་ཆ་ལ་ད་ཁེ་གཉེར་ཁང་དེ་ཚོ་ཆེ་ཁག་དེ་ཚོ་གི་འགོ་ཁྲིད་མཁན་ཡང་CEO་དེ་ཚོ་ལ་ད་གནོན་ཤུགས་ཧ་ཅང་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ལ། ད་ད་ལྟའི་ཆ་ལ་ཡིན་ན་ད་ཇི་མི་ནའི་3་དེ་གི་ད་ད་ཅི་ད་འཛམ་གླིང་ནང་གི་མཉེན་ཆས་མིས་བཟོས་རིག་ནུས་ཀྱི་མཉེན་ཆས་ཀྱི་ད་ཆེས་མཐོ་བའི་གོ་ས་ཟིན་རྒྱུ་ལ་ད་ཉེན་ཁ་ཤུགས་ཆེན་པོ་ཅིག་ཡོད་བསྡད་པའམ། ད་ཅིག་བྱས་ན་ཟིན་ཚར་བ་ཡིན་པའི་གི་གནས་སྟངས་དེ་འདྲ་ཅིག་ད་ལྟའི་ཆ་ལ་ད་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག། རྣམ་པ་ཚོ། ང་ཚོའི་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་བརྙས་བཅོས་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།